སྐུ་ངོ་སྤེན་པ་ཚེ་རིང་ལགས་ལངས་ཕྱོགས་བརྟན་པོ་དང་གསལ་པོ་ཡོད་པའི་ཐོག་ནས། སོ་སོའི་ལངས་ཕྱོགས་ག་རེ་ཡོད་མེད་ལངས་ཕྱོགས་ཀྱི་གསལ་པོ་ཡོད་པའི་ཐོག་ནས། རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་། རྒྱལ་བ་རིན་པོ་ཆེ་གི་བཀའ་ག་རེ་ཡོད་པ་དེ་གོང་དུ་བཀུར་ནས་ཕྱག་ལས་གནང་མཁན་ཅིག་བྱེད་ཐུབ་མཁན་ཅིག་ཡིན་པ་ཅིག་ལ་ངོས་འཛིན་གྱི་ཐོག་ནས་ང་ཚོས་ཀྱི་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་ཞུ་ཡས་ཀྱི་གནད་དོན་དང་པོ་དེ་འདི་ཆགས་བསྡད་ཡོད། ཕྱི་ཟླ་8པའི་ཚེས་22ཀྱི་དགོང་མོ་ལ་བཞུགས་སྒར་ཉིན་མོ་སློབ་གྲྭའི་ཚོགས་ཁང་དུ་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཐོག་ད་ལྟའི་སྤྱི་འཐུས་ཚོགས་གཙོ་ལས་ཐོག་སྤེན་པ་ཚེ་རིང་མཆོག་མ་འོངས་ཕྱི་ལོ་2016ལོའི་སྲིད་སྐྱོང་གི་འོས་མི་ལ་ལངས་པའི་རྒྱུ་མཚན་དང་དམིགས་ཡུལ་ལས་འཆར་སོགས་ངོ་སྤྲོད་དང་འབྲེལ་བའི་མི་མང་ཁྲོད་ཀྱི་སྲིད་སྐྱོང་ལངས་པའི་དྲིལ་བསྒྲགས་ཀྱི་གསུང་བཤད་ཐོག་མ་དེ་གནང་ཡོད་ལུགས་དང་། སྐབས་དེར་ཐོག་མར་ཁོང་ནས་ཁོང་ཆུང་དུས་ནས་རིམ་པ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དཀའ་ལས་བརྒྱབ་ལུགས་དང་ཉམས་མྱོང་བསགས་པའི་བརྒྱུད་རིམ་ངོ་སྤྲོད་དང་སྦྲགས། གལ་ཆེ་ཤོས་དེ་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར་ཤར་བསྐྱོད་དང་དགོངས་གཞི་སྒྲུབ་རྒྱུ་དེ་རྩ་བའི་བསམ་བློ་ཡིན་སྐོར་གསུངས་པ་དང་། དེ་བཞིན་ཁོང་ད་རེས་སྲིད་སྐྱོང་ལ་ལངས་པའི་དམིགས་ཡུལ་དང་ལས་འཆར་སྐོར་གསུངས་སྐབས། ལས་འགན་གཙོ་ཆེ་ཤོས་དང་པོ་དེ་བོད་ནང་གི་བོད་མིའི་ཆིག་སྒྲིལ་གྱི་སྙིང་སྟོབས་ལ་མིག་དཔེ་ལྟ་སྟེ། བཙན་བྱོལ་བོད་མིའི་ཆིག་སྒྲིལ་གྱི་ནུས་པ་སྟོན་རྒྱུའི་ཐད་འབད་བརྩོན་བྱེད་རྒྱུ་ཡིན་སྐོར་གསལ་སྟོན་གནང་སོང་། ཁོང་ནས་མུ་མཐུད་གསུངས་པའི་ནང་། བོད་ནང་གི་བོད་མིའི་བསམ་བློ་དང་བཙན་བྱོལ་ནང་གི་བོད་མིའི་བསམ་བློ་མཉམ་དུ་འགྲོ་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ལུགས་དང་། ཡང་ཁོང་ནས། རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་པ་ཡིན་ནའི་སོ་སོའི་གི་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ནའི་དེ་བོད་སྤྱི་པ་ལ་སྨན་པ་དང་ཁ་གཏད་རྒྱ་ནག་ལ་ཕར་ཁ་གཏད་བྱེད་དགོས་འདུག་ད་ནང་བཞིན་ཅིག་དབུ་མ་རྩོད་མཁན་ཅིག་ཡིན་པ་ཡིན་ནའི་ཕར་རྒྱ་ནག་ལ་ཁ་གཏད་ནས་རྩོད་དགོས་འདུག་མ་གཏོགས་ཅིག་ང་ཚོ་ཚུར་ནང་ལོགས་ལ་ཕར་ཚུར་མེ་མདའ་བརྒྱབ་ནས་བསད་རེས་བྱས་ན་ག་རེ་བྱེད། དེ་བཞིན་ཁོང་ནས་སྲིད་སྐྱོང་ལངས་པའི་དགོས་དོན་གཙོ་བོ་གཉིས་པ་དེ། ཁོང་ལོ་མང་རིང་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་སོགས་གནང་བའི་ཉམས་མྱོང་བརྒྱུད། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་འགྲོ་ལུགས་ཚགས་ཚུད་འོག་གྲོས་ཚོགས་དེ་བཞིན་ཕྱོགས་འགལ་ཚོགས་པ་ལྟ་བུ་མ་ཡིན་པར་དམངས་གཙོ་ཀ་གསུམ་ཀ་གི་ནུས་པ་མཉམ་དུ་སྤུངས་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། དེའི་ཐད་མ་འོངས་པར་ཁོང་ནས་ནུས་པ་བཏོན་ཐུབ་རྒྱུ་ཡིན་སྐོར་གསུངས་སོང་། ད་ང་སྤྱི་འཐུས་ཚོགས་གཙོ་བྱས་པའི་ཉམས་མྱོང་ལ་བལྟས་ནས། ངས་ད་ལྟའི་འགྲོ་སྟངས་འདི་མཐོང་བསྡད་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་བསམ་ཚུལ་ག་རེ་ཡོད་མེད་དང་སྤྱི་འཐུས་ཚོའི་བསམ་ཚུལ་ག་རེ་ཡོད་མེད་དེ་ངས་ཤེས་ཀྱི་ཡོད་རེད། མ་འོངས་པ་ངས་སྲིད་སྐྱོང་ཞིག་བྱས་པ་ཡིན་ན། འདི་བྱས་པའི་སྐབས་སུ་གྲོས་ཚོགས་མཉམ་དུ་མཐུན་ནས་ག་འདྲས་འགྲོ་དགོས་ཡོད་མེད་འདི་ལམ་ཁ་དེ་ངས་སྟོན་ཐུབ་ཀྱི་རེད། དེ་མིན་བརྒྱུད་ལམ་འདྲ་མིན་ཐོག་སྤྱི་འཐུས་ཚོགས་གཙོ་མཆོག་ལ་མི་སྲིད་པའི་ཉེས་འཛུགས་དང་གཞོན་ནུ་གཏོང་མཁན་རེད་ཅེས་པའི་སྐྱོན་འདོགས་ཁག་ཀྱང་གཞི་མེད་ཡིན་སྐོར་གསུངས་པ་དང་ཆབས་ཅིག་ད་ལྟའི་གཞོན་ནུ་ནང་ཁུལ་དཀའ་ངལ་ཁག་སྒྲིག་འཛུགས་ལས་གང་ཟག་གལ་ཆེ་བ་བརྩིས་ཏེ་དཀའ་ངལ་བྱུང་བ་ཡིན་སྐོར་ཡང་གསུངས་སོང་། གཞན་ཡང་མང་ཚོགས་ཀྱི་དྲི་བ་དྲིས་ལན་སྐབས་ཁོང་སྲིད་སྐྱོང་ཐོབ་པ་ཡིན་ན། ད་ལྟའི་སྲིད་སྐྱོང་མཆོག་གི་ལས་དོན་བྱེད་ཕྱོགས་ཐོག་མུ་མཐུད་འགྲོ་རྒྱུ་ཡིན་མིན་བཀའ་འདྲི་ཞུ་སྐབས་ཁོང་ནས་མིའི་གཤིས་ཀ་ལ་བརྟེན་པའི་ཁྱད་པར་ཡོང་རྒྱུ་ཡིན་སྐོར་དང་། ཡིན་ན་ཡང་ལས་དོན་ཡག་པ་ཁག་མཇུག་སྐྱོང་ལས་ཐོག་རང་གི་བསམ་བློ་གཞིར་བཟུང་ལས་འཆར་གསར་པ་ཁག་སྤེལ་རྒྱུ་ཡིན་སྐོར་གསུངས་སོང་། དེ་ད་ལྟའི་བཀའ་ཤག་གི་སྲིད་བྱུས་ག་ཚོད་རེད། ལས་གཞི་ཡག་ག་རེ་ཡོད་པ་ཡིན་ན་དེ་ཚོ་མུ་མཐུད་ནས་མཇུག་སྐྱོང་དགོས་རེད། ད་དེའི་སྒང་ལ་སྣོན་པ་ག་རེ་བྱེད་དགོས་འདུག་དེ་ཚོ་ཕང་འདྲེན་འགྲོ་དགོས་རེད་མ་གཏོགས་ཞིག་གི་དེ་ཡོང་ཡ་མ་རེད། དེ་མིན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཁོང་མ་འོངས་སྲིད་སྐྱོང་ཐོབ་ཚེ་ཤེས་ཡོན་དང་འཕྲོད་བསྟེན། གཞིས་ཆགས་སྲ་བརྟན་སོགས་ལས་དོན་ཁག་གི་ཐད་ལྷན་ཁང་རེ་རེ་བཞིན་གྱི་ལས་དོན་རྒྱ་སྐྱེད་ཚགས་ཚུད་སོགས་ཀྱི་ལས་འཆར་དང་བསམ་ཚུལ་རིམ་པ་བང་བསྒྲིགས་ནས་ཡོད་སྐོར་ཡང་གསུངས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས།